ད་འོ་ན་ཞེ་སྡང་ལ་ཡང་གཉེན་པོ་བསྟེན་དགོས་ན་ཞེ་སྡང་གཉེན་པོ་ག་འདྲ་བསྟེན་དགོས་རེད། ཞེ་སྡང་སྐྱེ་རུ་བཅུག་ཞེ་སྡང་ཤུགས་དྲག་པོ་སྐྱེས་པའི་ཁ་ཐུག་དེ་ཞེ་སྡང་གི་གཉེན་པོ་བསྟེན་ཟེར་ཡ་དེ་ལྐུགས་པའི་སྐད་ཆ་རེད། ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་པའི་ཁ་ཐུག་དེ་ཁོང་ཁྲོའི་གཉེན་པོ་བསྟེན་ཟེར་ལབ་ནས་ཁོང་ཁྲོའི་གཉེན་པོ་ལ་ཡ་ཁོང་ཁྲོ་ཟ་ཡག་བཟོ་ཆགས་ཀྱི་རེད་པ་ད། རེད་པ་ཡ། ད་མི་ཞེ་པོ་ཅིག་པས་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་ད་ཁྱོད་རང་རླུང་མ་བྱེད་ཟེར་ལབ་ན་རླུང་མ་བྱེད་ཟེར་མཁན་དེ་རླུང་ལངས་ཡོང་གི་འདུག་པ་ད། བྱེད་དུས་ཙང་ནས་ཁོ་ཁོང་ཁྲོའི་གཉེན་པོའི་ཕྱོགས་ལ་ཡ་ཕལ་ཆེར་ཁོང་ཁྲོ་ཟ་ཡག་ཉེན་ཁ་ཡོད་རེད། ཁོ་ཁོང་ཁྲོ་གཅིག་ཟ་བསྡད་པའི་ཁ་ཐུག་ལ་ཉོན་མོངས་དྲག་པོའི་གཞན་དབང་དུ་འགྲོ་བའི་ཁ་ཐུག་ལ་མི་དེ་སྨྱོན་པའི་བཟོ་ཞིག་རེད་པ་ད། རྒྱུ་མཚན་ཁྱོད་བསམ་བཏང་མ་རེད་པ་ད། ཁོ་རང་ཁོང་ཁྲོ་ཁོ་རང་རང་ཤི་བྱས་བྱས་པས་ད་བཙན་གཏུབ་བསམ་པ་རེད་པ། ཁོ་རང་མ་གཏོགས་ག་གེ་མེད་དེ་ངེས་ཅིག་ཁོ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ག་འདྲ་ཟེར་བ་རེད་ཟེར་ན། ཁོང་ཁྲོ་སྐྱེ་ཡག་གི་རྒྱུ་དེ་རྩད་གཅོད་བྱས་ནས། ཁོང་ཁྲོ་སྐྱེ་ཡག་གི་རྒྱུ་ལ་ང་ཚོ་བློ་ཞི་བར་ཡོད་པའི་ཁ་ཐུག་ལ་ཡང་ཁོང་ཁྲོ་སྐྱེ་ཡག་གི་རྒྱུ་དེ་ངོ་ཤེས་པ་བྱས་ནས་ཨ་ནི་ཁོང་ཁྲོ་སྐྱེ་ཡག་གི་རྒྱུ་དེ་མ་ཡོང་ཡག་གི་ཐབས་ཤེས་བྱེད་ཡག་ཁོང་ཁྲོ་སྐྱེ་ཡག་གི་རྒྱུ་དེ་ལས་ཕར་གཡོལ་ཡག་གི་ཐབས་ཤེས་བྱས་ནས་དེའི་ཐོག་ནས་ཨ་ནི་ཁོང་ཁྲོ་དྲག་པོ་མ་ཡོང་ཡག་གི་སྔོན་འགོག་བྱེད་དགོས་ཡག་ད་དེ་ཡིན་པ་རེད། དེ་སོང་ཙང་འོ་ད་འདི་ཡིན་པ་ཡིན་དུས་ཙ་ནས་ད་ལྟ་དེ་མི་འདོད་བྱས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། ཡིད་མི་བདེ་ཟེར་ད་དེ། སེམས་ཏོག་ཙམ་མ་སྐྱིད་ཤིག་ཤིག་བྱེད་ད་དེ་ཡིས་ད་ཁོང་ཁྲོ་སླེབས་ཡོང་གི་ཡོད་རེད། ཁོང་ཁྲོ་དྲངས་ཡོང་གི་ཡོད་རེད། བྱས་ཙང་ཀ་སེམས་མ་སྐྱིད་ཤིག་ཤིག་བྱེད་ད་དེ། དེའི་གནས་སྐབས་ལ་ཁོང་ཁྲོའི་ཉེས་དམིགས་བསམ། དང་ཅིག་བཟོད་པའི་ཕན་ཡོན་བསམ་ནས་དེའི་གནས་སྐབས་ལ་ཏོག་བསམ་བཏང་ཐུབ་ཀྱི་རེད་པ། འོ་ད་དེའི་གནས་སྐབས་ལ་ཨེ་ནི་བསམ་བློ་བཏང་ནས་ཡིད་མི་བདེ་བ་མ་ཡོང་ཡག་ཐབས་ཤེས་བྱས་བྱས། ཡིད་མི་བདེ་བའི་ཅིག་སེམས་པའི་འཁྲུག་བསྡད་མཁན་རེད་པ། ཁོ་ཕར་ཤུགས་གང་ཆུང་ཆུང་ཅིག་ཁོ་ཕར་གཡོལ་ཐུབ་ཡག་ཅིག་བྱས་པ་ཡིན་ན་ཨེ་ནི་ཁོང་ཁྲོ་དྲག་པོ་སྐྱེ་ཡག་དེ་ཡོང་གི་མེད་པ་རེད།